བོད་མིའི་གི་ད་གྲོས་ཚོགས་མགྲིན་ཚན་གཅིག་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་རྩིས་མེད་བཏང་། རྒྱལ་བ་རིན་པོ་ཆེ་བཀའ་ལ་གྱེན་ལོག་བྱས། དེ་ལ་དད་པ་མེད་ཡིད་ཆེས་མེད་ལབ་ཡོང་དུས། ད་དེ་གྲོས་ཚོགས་ཀྱི་འགན་མ་འཁྱེར་བ་དང་། དངོས་སུ་སྐུ་མདུན་གྱི་མཚན་བོས་ནས་མ་བོས་ནས་དོན་གྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དགག་པ་བརྒྱབ་པ་དང་སྐུ་མདུན་གྱི་བཀའ་ལ་རྩིས་མེད་བྱས་པ་དེ་རང་ཤུགས་ཀྱིས་ད་དེ་མི་མང་ཚང་མས་མཐོང་བསྡད་ཡོད་རེད་བ། དེ་ང་ལམ་དབུ་མ་སྐོར་ལ་ཞུ་འདོད་མེད། དེ་ལ་རེ་བ་བྱེད་མཁན་མེད། དེ་ལ་ཡིད་ཆེས་བྱེད་མཁན་མེད། དེ་དད་པ་བྱེད་ས་ཡུལ་མ་རེད། ད་ལམ་དབུ་མ་དེ་རྩ་དོན་འཐབ་རྩོད་ཀྱི་ཐབས་ལམ་ཅིག་རེད། དད་པ་བྱེད་ས་ཡིན་ན་ཡིན་ལོས་ཡིན། ཧན་དེར་དེ་ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད་ཟེར། ད་དེའི་འདས་མཆོད་ཧན་དེར་དེ་ད་གའི་ཚོགས་ཞུགས་དགེ་འདུན་པ་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་ད་ཞེ་དྲག་བྱས་ཡག་པོ་བྱས་པ་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་འདི་རྒྱག་གི་ཡོད་རེད། འདོད་པ་འདི་ཡོད་རེད། ངས་ང་རང་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས་འོ་ད་ད་ལྟ་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་འདི་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེའི་འཁྲིས་ནས་བསྡད་བྱས། ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ཆ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་བསྡད་པ་དེ་འགྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་འགྲོ་རོགས་གནང་ཞེས་ཞུ་ཡག་ཡིན། སྤྱི་འཐུས་དགེ་རྒན་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དབྱེ་ཆ་ཨང་དྲུག་པ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད། བཀའ་ཟུར་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་མྱ་ངན་རྗེས་དྲན་དེ་ལ་ཡ་སོ་སོ་སྒེར་གྱི་ངོས་ནས་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ་ཡ་ཡིན། རྒྱབ་སྐྱོར་ཞུ་མ་ཐུབ་ཡ་དེ་ཡང་ང་སྒེར་དང་འབྲེལ་ནས་མ་ཡིན་པ། 1960 དང་1970 སྐབས་བློ་གི་སྒྲིག་འཛུགས་ནང་ལོགས་ལ་ཡ། དཔའ་བོ་ཚོ་ལ་ཆེ་མཐོང་དང་རྗེས་དྲན་ཁོང་རྣམ་པ་སོ་སོ་ལ་ཡ་རིན་ཐང་སྤྲད་ཡག་གི་ཆེད་དུ་ངས་ད་རིང་འདི་ལ་ཡ་རྒྱབ་སྐྱོར་ཞུ་ཐུབ་མ་བྱུང་ཞུ་ཡ་ཡིན། གནས་སྟངས་གཉིས་པ་དེ་ལ་ཡ་པཱ་ལགས་ཀྱིས་ད་ལྟ་བཀའ་ཟུར་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་བའི་སྐབས་ལ་རྒྱབ་སྐྱོར་ཞུ་མ་སོང་གསུངས་འདུག་དེ་རྒྱབ་སྐྱོར་མ་ཞུ་ཡ་དེ་ངའི་རང་དབང་རེད། སྐུ་དབང་རེད། རྒྱལ་བ་རིན་པོ་ཆེ་གི་སྤུན་ཀྱག་རེད་ཆ་ཚང་རྒྱབ་སྐྱོར་ཞུ་དགོས་ཀྱི་རེད་ཟེར་ཏེ་ཧམ་པ་རེད། དེ་སོ་སོ་ཚོད་དུ་ལྟ་སྟངས་ཀྱི་རེད། དེ་ནས་དེ་དང་འབྲེལ་ནས་ད་ས་ཁམས་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཞུ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ས་ཁང་དེ་གཉིས་ཐོག་མར་བཙུགས་པའི་སྐབས་སུ་དམིགས་ཡུལ་ཆེན་པོ་རེད་ལ་ལས་དོན་ཡག་པོ་བསྒྲུབས་ཡོད་རེད། དེ་ལ་ལྟ་ན་ད་རེས་སྒོ་བརྒྱབ་ཡ་དེ་གཏམ་ངན་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས། དེ་ནས་དེའི་ལྷན་ཁང་སྲན་ཁང་དེ་གཉིས་དེ་དཔེ་དུ་རོགས་ཚོགས་དང་ཨ་རི་ནས་རག་གི་ཡོད་མདོག་མདོག་གི་རྣམ་པ་ཅིག་གི་ཐོག་ནས། ང་ཚོའི་སྤྱི་ཚོགས་ཀྱི་ཐོག་ལ་རྙོག་དྲ་ཅིག་ག་བ་ཡོད་པ་ཡིན་ན་དེའི་ནང་འཛུལ་བྱས་ནས། བོད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གནད་འགག་ཡོད་རྒྱུ་གི་གསར་འགྱུར་མང་པོ་ཅིག་རྩ་བ་ཉིད་ནས་མིག་བཙུམ་ནས་མ་གཡུག་བྱས། མ་གཡུག་ནས་མ་བཀོད་བྱས། རྙོག་དྲ་ཡོད་ས་ང་ཚོ་མ་བསམ་ན་ཅིག་ཤ་རུལ་བ་ལ་འགྲངས་པ་འཁོར་བ་ནང་བཞིན་བྱས་ནས་ང་ཚོ་རྙོག་དྲ་འདྲ་ཅིག་སླེབས་པའི་ཁ་ཐུག་ལ་ད་ན་ནིང་གཞེས་ནིང་ང་ཚོ་དེ་ལ་རྙོག་དྲ་ཕྲན་བུ་སླེབས་དུས་ལྟ་དེ་ཕྱི་ལོགས་ལ་མ་ག་འདྲ་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཡོང་དུས་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཆགས་ཀྱི་འདུག་མ་གཏོགས་དེ་བོད་ཕྱི་ནང་གཉིས་ཀྱི་བར་དུ་མདུད་པ་རྒྱག་ཡ་ཅིག་ས་ཁང་དེ་གཉིས་ཆགས་མ་སོང་། དེ་འདྲ་ཡིན་ཙང་ང་རང་སྒེར་ངོས་ནས་ཡིན་ན་སྐབས་དེ་ནས་བཟུང་སྟེ་ས་ཁང་གཉིས་ཀྱི་བཅར་འདྲི་དང་ལེན་བྱས་ཞུས་མེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་རྩ་བའི་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པའི་སྐབས་ལ་ཁ་ཐུག་ཞུ་དགོས་བསམ་སྟེ་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་གནང་ཡག་གི་གོ་སྐབས་ཅིག་ཡོད་པ་སོང་ཙང་ངས་ཞུས་མེད། ཡང་དེའི་ནང་ནས་བཀའ་མོལ་འཕྲོས་འགྲོ་གི་རེད་བསམ་བྱུང་། ཕྱག་སྦྲེལ་སྤྱི་འཐུས་ཀྱིས་ད་ལྟ་བཀའ་མོལ་གཅིག་དེ་ཨ་རིའི་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ན་ང་དགའ་སོང་གསུངས་པ་རེད། འདི་གི་སྒང་ལས་དོན་མ་བཞག་ངས་དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་ནི་འདི་བཀའ་མོལ་འདི་ གྲོས་ཚོགས་ར་བ་གི་དེབ་ཐེར་ནས་མར་ཕྱིར་འཐེན་གནང་རོགས་ཞེས་ཞུ་བའི་རྒྱུ་མཚན་བཤད་ཀྱི་ཡིན་རེད་བ། ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ཟེར་དེ་མང་གཙོའི་ཀ་བ་ཞེ་པོ་ཅིག་རེད། མང་གཙོའི་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་སྦྲེལ་སྤྱི་འཐུས་ཆགས་པ་རེད། རྒྱ་ནག་མ་གཏོགས་དགའ་བསུ་ཞུ་མཁན་སུ་གཅིག་ཡོད་མ་རེད་ད་ཟེར་བསྡད་པ་རེད། དེ་འདུག་རྒྱ་ནག་མ་ཡིན་པ། ཨ་ཀྲུག་ཚེ་བརྟན། རང་གི་སེམས་རང་གིས་གཅུན། རང་དོན་ཁོ་ན་མིན།